ད་ཐོག་མ་འདི་ལ་ལྷ་དང་བཅས་པའི་འགྲོ་བ་ཡིན་གྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། ས་སྟེང་སྐྱེ་ལྡན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་སྣ་འདྲེན། སྤྱན་རས་གཟིགས་དབང་པོ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་དང་། ལྷ་ཕྱག་གྲངས་མེད་དང་དེ་ནས་སྐྱབས་གནས་འཕགས་པའི་དགེ་འདུན་གྱི་སྡེ་འདིར་ཆིབས་བསྒྱུར་བསྐྱངས་བསྡད་པ་རྣམ་པ་ཚོ་ལ་གུས་ཕྱག་དང་འཚམས་འདྲི་བྱེད། ད་ནང་བཞིན་འདིར་ཆིབས་བསྒྱུར་བསྐྱངས་པའི་ང་རང་ཚོ་རང་གཞུང་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་སྐུ་ངོ་བཀའ་བློན་བདེ་སྲུང་བཀའ་བློན་མཆོག་དང་ད་ནང་བཞིན་འབྲེལ་ཡོད་ཀྱི་ལས་བྱེད་ད་ནང་བཞིན་གྱི་བཀའ་ཟུར་རྣམ་པ། ད་འདིར་ཕེབས་པ་ཚང་མ་ལོ་ལ་རེ་རེ་གཉིས་གཉིས་བྱས་ནས་མཚན་དེ་ཞུ་མ་ཐུབ་ན་ཡང་། ཚང་མ་ལོ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་འདི་ངའི་བརྗོད་གཞི་འདི་ད་ལྟ་སྐུ་ཞབས་ལགས་ཀྱིས་གསུངས་པ་འདི་རེད། ད་བརྗོད་གཞི་དེའི་ཐོག་ནས་འགྲེལ་བཤད་འདྲ་པོ་ཞུ་ཡ་ལ། སྤྱི་བཏང་ད་ལྟ་འདི་ལ་ག་སོ་རེད། རྒན་པ་དང་ད་ནང་བཞིན་གྱི་སྐུ་ཚེ་གང་པོ་ད་བོད་གཞུང་དང་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྲི་ཞུ་ཕྱག་ལས་གནང་མཁན་གྱི་སྐུ་བགྲེས་པ་མི་ཉུང་བ་ཞིག་ཕེབས་ཤག་བྱས་ཙང་ད་བགྲེས་པ་གང་ཚང་ཞིག་འདིར་ཕེབས་ཡོད་པ་དེའི་དཀྱིལ་ལ་ཡང་འགྲེལ་བཤད་འདྲ་བྱས་སྐད་ཆ་རེ་ཅིག་བཤད་བྱེད་དགོས་དུས་ཏོག་ཙམ་པོ་རེ་བྱས་ཡོང་བསྡད་ཀྱི་འདུག་ད་ཡིན་ན་ཡང་བརྗོད་གཞི་འདི་དང་འབྲེལ་ནས་ད་སྐད་ཆ་བཤད་ཅིག་ཁས་ལེན་ཞུས་ཚར་བ་རེད། དེ་ཡིན་དུས་སྒང་ལ་ཅིག་ཞུ་དགོས་ཁེལ་གྱི་རེད། རྩ་བའི་དམིགས་བསལ་གྱི་གྲ་སྒྲིག་ཞེ་པོ་དེ་འདྲ་ཟེར་མཁན་མ་བྱུང་སྟེ། ད་ཡིན་ན་སོ་སོའི་སེམས་ཀྱི་ནང་ལོགས་ལ་མདང་དགོང་ཅིག་བསམ་བློ་འདྲ་ཅིག་བཏང་ཐུགས་ཅི་ནས་ཅིག་རྒྱག་འདུག་ཟེར་བྱས་ནས། སེམས་ནང་ལོགས་ལ་གང་འཆར་བ་དེ་མ་ཞུས་ན་བཟང་འདུག་ཟེར་དྲན་གྱི་འདུག་ད་ད་ལྟ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་ལ་འཕགས་པའི་གནའ་བོའི་ད་རིག་གཞུང་གི་ཤེས་ཡོན་བསྟི་གནས་ཁང་དེ་འདྲ་ཞིག་ད་འཛུགས་དགོས་ཡ་གི་གལ་གནད་དང་དགོས་པ་རྒྱུ་མཚན་རེད་བ་དགོས་མིན་དེའི་སྐོར་ལ་རེད་ཤག་ད་འདི་ག་རེ་ཟེར་དགོས་རེད། ག་ནས་ཞུས་ན་ཡང་ཅིག་འབྲེལ་བ་ཆགས་བསྡད་མཁན་སུ་འདྲ་བྱས་འདུག་ག་འདྲ་འདྲ་བ་ཅིག་འགོ་བཙུགས་དགོས་ཀྱི་ཡོད་ན། རྩ་བའི་ད་ལྟ་ལྟེ་གནས་ཁང་འདི་འདྲ་ཅིག་བཙུགས་ཡ་དེ་ལ་ད་སྔ་ཕྱི་གི་རྐྱེན་སུ་འདྲ་དེ་འདྲ་ཞུས་པ་ཡིན་ན། ད་འགོ་སྟོད་འགོ་སྟོད་ཡིན་ཟེར། ད་འདི་ནང་ལོགས་ལ་སྐུ་བགྲེས་པ་གང་ཚང་ཕེབས་ཡོད་ཙང་ཏན་ཏན་དེ་ཕྱིན་གྱི་ཡོད་རེད་བསམ་གྱི་འདུག་འགོ་སྟོད་འགོ་སྟོད་དེ་འདྲ་ནས་ཕལ་ཆེར་90 གོ་གྲངས་སྔོན་ཐུབ་པ་མིན་འགྲོ། རྒྱ་གར་གྱི་དེ་འདྲ་འབྲེལ་ཡོད་ཀྱི་མཁས་དབང་དེ་འདྲའི་གི་སྐུ་མདུན་ལ་ད་ག་སུ་རེད། ནང་པའི་གི་བསྟི་གནས་ཁང་སུ་འདྲ་ཅིག་འཛམ་གླིང་གི་ནང་པ་ཡོངས་རྫོགས་ལ་ཅིག་འབྲེལ་བ་བྱེད་སའི་གི་བསྟི་གནས་ཁང་སུ་འདྲ་དེ་འདྲའི་ཅིག་བཙུགས་དགོས་ཡ་གི་གསང་རྒྱ་ཕུལ་མཁན་དེ་འདྲ་བྱུང་ཡོད་པ་འདྲ། ད་དེ་ནི་མ་རིམ་པས་རིམ་པས་ཕྱིས་སུ་ད་2014 15 16 17 དེ་འདྲའི་གི་རྗེས་ལ་ད་སྐུ་མདུན་ནས་བཀའ་ཕེབས་ཏེ་ཡོངས་གྲགས་བྱས་ནས་གསུང་གི་ཡོད་ཙང་ཚང་མས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ད་ཡིན་ན་སྐུ་མདུན་གྱི་ངོས་ནས་དགོངས་པ་བཞེས་ཡས་དེ་ད་འདི་ནས་ད་རྒྱ་གར་འཕགས་པའི་ཡུལ་ནས་ཞུས་ན་རེད། བཞུགས་སྒར་རྡ་རམ་ས་ལ་ནས་ཞུས་ན་རེད། ཡང་མིན་ན་གནས་མཆོག་རྡོ་རྗེ་གདན་ལྟ་བུ་དེ་འདྲའི་ཅིག་ལ་ཅིག་ནང་པ་ཡོངས་རྫོགས་ལ་འབྲེལ་བ་བྱེད་སའི་གི་བསྟི་གནས་ཁང་ཅིག་བཙུགས་བྱས་ཤིང་དེ་ནས་ཕར་ཅིག་ཁ་སོགས་འབྲེལ་བ་འདྲ་བྱས་ནས་ཅིག་བཀོད་སྒྲིག་འདྲ་བོ་བྱས་ཀྱི་དགོངས་པ་བཀོད་སྒྲིག་བྱས་ཏེ་གཙོ་བོ་ལ་མ་གཟིགས་པ་བྱས་ཀྱི་ནས་ད་སྐུ་མདུན་ད་རྒྱལ་བ་ཡིད་བཞིན་ནོར་བུའི་གི་སྐུ་ཡི་གནས་བབ་དེའི་ཐོག་ནས་ང་རང་ཚོ་བོད་ཀྱི་གནས་བབ་དེའི་ཐོག་ནས་འཛམ་གླིང་མི་མང་སྤྱི་ལ་ཕར་ག་རེ་ཞབས་འདེགས་ཞུ་ཡ་ཡོད་རེད། ཞུ་ཐུབ་པ་ག་རེ་ཡོད་རེད། ཞུ་དགོས་ཡ་ག་རེ་ཡོད་རེད། ཅིག་ཁ་ཚ་དགོས་གཏུགས་ཀྱི་ཞུ་ཐུབ་ཡ་ག་རེ་ཡོད་རེད་ཟེར་བཞིན་འདི་དགོངས་པ་བཞེས་བྱས་བཞིན་ནས་ཤེས་ཡོན་བསྟི་གནས་ཁང་དེ་བཙུགས་ཡ་དེ་འདུག་ཟེར་བཞིན་ནས་རྩ་བའི་གི་ག་སོ་རེ་སྤྱིན་རྩ་འདྲ་བོ་གཙོ་བོ་དེ་དེ་འདྲ་ཅིག་གི་ཐོག་ནས་བྱུང་ཡོད་རེད་བསམ་གྱི་འདུག་ད་ཡིད་བཞིན་ནོར་བུའི་གི་མཛད་པ་འཕྲིན་ལས་ག་འདྲས་ཅིག་ཡིན་པ་ཡིན་ན་རེད། ག་འདྲས་ཅིག་ལ་འགྲེལ་བཤད་ཞུས་པ་ཡིན་ན་རེད། ད་མཛད་པ་འཕྲིན་ལས་ཁོ་རང་ཁ་ཐུག་གང་ཡིན་པ་དེ་ལ་ཁ་ཐུག་ངོ་གདོང་དེ་གཅིག་པུ་བལྟས་ནས་ འགྲེལ་བཤད་བརྒྱབ་པ་ཡིན་ན། མཛད་པ་འཕྲིན་ལས་བྱེ་བྲག་པ་སོ་སོ་དེ་གི་དགོས་དོན་སྙིང་པོ་ག་རེ་ཡིན་པ་དེ་ཆ་ཚང་བ་ཅིག་གོ་བ་རྙེད་ཐུབ་ཡ་དེ་ཡོང་གི་མ་རེད་བསམ་གྱི་འདུག་སྤྱིར་བཏང་ནི་ང་ཚོ་མི་བྱེ་བྲག་པ་གཅིག་གིས་ཅིག་ཉིན་རེ་གི་ཀུན་སྤྱོད་བྱེ་བྲག་པ་གཅིག་ལ་འགྲེལ་བཤད་རྒྱག་དུས་སྒང་ལ་ཡང་། མི་དེ་ཡི་དུས་རྒྱུན་དུ་བསམ་བློ་གཏོང་སྟངས་ག་འདྲ་ཡོད་པ། ཉི་མ་དེའི་སྐབས་སུ་སྤྱོད་པ་དེ་འདྲ་ཅིག་འཁུར་དགོས་ཡ་དེ་རྐྱེན་དང་གནས་སྟངས་ག་འདྲ་ཅིག་འོག་ལ་བྱུང་འདུག་ད་ག་ནང་བཞིན་གྱི་ཅིག་སྤྱི་ཚོགས་ག་འདྲ་ཅིག་འོག་ལ་དེ་ཀུན་སྤྱོད་དེ་བྱུང་འདུག་སྐད་ཆ་དེ་བྱུང་འདུག་ཅེས་ད་ཤུགས་ཆ་ཚང་ཅིག་དང་འདྲིས་ནས་གོ་བ་ལེན་པ་ཡིན་ན། ཨ་ནི་གོ་བ་མཐིལ་ཕྱིན་པ་ཅིག་དང་ཆ་ཚང་བ་ཅིག་ལེན་ཐུབ་ཡ་ཞིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་སྒང་ལ། ད་ལྟའི་གི་ཤེས་ཡོན་བསྟི་གནས་ཁང་འདི་འཛུགས་ཡ་དེ་ད་གོང་ས་མཆོག་གི་སྐུ་ཚེ་གང་པོའི་གི་དགོངས་གཞི་དང་འབྲེལ་ཏེ་ཡོད་པ། ད་ག་ནང་བཞིན་གྱི་ད་ལྟའི་གི་འཛམ་བུ་གླིང་འདི་ཡི་གནས་སྟངས་དང་འབྲེལ་བ་ཡོད་བསྡད་པ། ང་རང་ཚོའི་གི་བོད་པའི་གི་གནས་བབ་དང་འབྲེལ་ཏེ་ཡོད་པ་ཕྱོགས་མང་པོ་ཅིག་དང་འབྲེལ་ཏེ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཕྱོགས་ཆ་ཚང་ཅིག་ནས་ཟིན་ན་མ་གཏོགས་ཅིག་གོ་བ་ཆ་ཚང་པ་སླེབས་མ་ཐུབ་ཡ་དེ། དཔེ་ཆ་བཞག་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དྲང་ངེས་ལེགས་བཤད་སྙིང་པོའི་མཐའ་དེ་ལ། མཐའ་ཤང་འདི་ནས་མར་འདི་འདྲ་ཅིག་གསུངས་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་མཚམས་མཚམས་ཡོད་གསུང་གི་རེད། མཚམས་མཚམས་མེད་གསུང་གི་དེ་འདྲ་ཡོང་གི་ཡོད་རེད། ད་མེད་གསུང་དུས་སྒང་ལ་གོ་བ་ག་འདྲས་སེ་ལེན་དགོས་རེད་ཟེར་ལབ་དུས་སྒང་ལ། ད་མེད་ཟེར་ཚིག་ཁ་ཐུག་གི་ངོ་གདོང་དེ་བལྟས་པ་ཡིན་ན་མེད་རང་གསུང་གི་ཡོད་རེད་དེ། འདི་གོ་བ་ག་འདྲས་སེ་ལེན་དགོས་ཟེར་ལབ་དུས་སྒང་ལ། སངས་རྒྱས་ཁོ་རང་གི་དགོངས་གཞི་དུས་རྒྱུན་དུ་སངས་རྒྱས་ཀྱིས་མེད་ཟེར་དེ་ག་འདྲས་ཅིག་ལ་དགོངས་ནས་མེད་ཟེར་གསུང་གི་ཡོད་རེད། སངས་རྒྱས་ཀྱིས་མེད་ཟེར་དེ་མེད་ཚུལ་དེ་ངས་མེད་ཟེར་དེ་དོན་དག་འདི་འདྲ་ཞིག་ཡིན་ཟེར་གྱི་ནས། སྐབས་གཞན་དང་དུས་གཞན་དང་གདུལ་བྱ་གཞན་དང་གནས་སྐབས་མང་པོ་ཅིག་གི་སྐབས་ལ། དུས་རྒྱུན་གྱི་དགོངས་པ་བཞེས་སྟངས་དེ་ཚོ་ཚུར་འཁྱེར་ཡོང་བྱས་ནི། སངས་རྒྱས་ཀྱིས་ད་ལྟའི་གནས་སྐབས་ལ་མེད་གསུང་ཡ་དེ་གོ་བ་འདི་འདྲ་ཅིག་ལ་ལེན་དགོས་རེད་ཟེར་གྱི་ཐག་བཅད་ན། དེ་རིམ་པ་ཅིག་ཡོང་དགོས་རེད། དེ་མ་གཏོགས་མདོ་ཁ་ཤས་ཅིག་ནང་ལ་མེད་གསུངས་ཤིང་ད་མེད་རྐྱང་རང་ལབ་དགོས་ཀྱི་རེད་ཟེར་གྱི་ནས་ཚིག་ཁོ་རང་ཁ་ཐུག་རང་དེ་འཇུས་བསྡད་པ་ཡིན་ན། དེ་གནད་ལ་འཁེལ་བ་ཅིག་ཡོང་གི་མ་རེད་ཟེར་བ་དེ་གསུངས་འདུག་བ། བྱས་ཙང་དེ་ཡིན་ཙང་སྐུ་མདུན་གྱི་དགོངས་གཞི་དང་མཛད་པ་འཕྲིན་ལས་ག་འདྲ་ཅིག་ལ་གོ་བ་ལེན་པ་ཡིན་ན་ཡང་དེ་འདྲའི་ཅིག་གི་ཐོག་ནས་གོ་བ་ལེན་ཡག་གི་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟའི་གི་རྡོ་རྗེ་གདན་ལ་འཕགས་བོད་གནའ་བོའི་རིག་གཞུང་ཤེས་ཡོན་བསྟི་གནས་ཁང་དེ་འདྲའི་ཅིག་འཛུགས་དགོས་ཡག་གི་གལ་གནད་དེ། ད་བསམ་བློ་གཏོང་དུས་སྒང་ལ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་འཁོར་ཡོང་གི་འདུག་ད་རེད་བ། མང་པོ་ཞེ་པོ་ཅིག་ད་འདི་ཚིག་ཉུང་ཉུང་ཅིག་ནང་ག་འདྲས་ཞུ་དགོས་ཀྱི་ཡོད་ན་བསམ་བསམ་བཟོ་འདྲ་ཅིག་ག་རེ་ལབ་དུས་སྒང་ལ། ད་ལྟའི་གནས་སྐབས་ལ་འཛམ་བུ་གླིང་སྤྱིའི་གནས་སྟངས་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། རེད་བ། འཛམ་བུ་གླིང་སྤྱིའི་ཆ་ནས་ཅིག་ཞན་ཆ་ག་རེ་ཡོད་རེད། མ་འདང་བའི་ཆ་ག་རེ་ཡོད་རེད། འདི་ཁ་སྐོང་བྱེད་ཐུབ་ཡས་ཀྱི་ཆ་རྐྱེན་ང་ཚོ་ལ་ག་རེ་ཡོད་རེད། ཞེས་དེ་འདྲའི་ལྟ་ཡོང་དུས་སྒང་ལ། ད་ད་ལྟའི་གནས་སྐབས་ལ་འཛམ་བུ་གླིང་སྤྱིའི་གནས་སྟངས་དེ། སྤྱིར་བཏང་ཕྱོགས་མང་པོ་ནས་འགྲེལ་བཤད་བྱ་ཡ་ཡོད་རེད། རེད་དེ། ང་རང་ཚོ་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལོགས་ལ། འདུག་སེ་འཚོ་བསྡད་ཅིག་ག་དུས་ཡིན་ན་ཡང་ཅིག་དེ་སེམས་ནང་ལོགས་ལ་ཅིག་ག་སོགས་རེད། ང་ཚོ་ལ་ཚུར་ཅིག་རྐུ་མ་ཐེབས་བསྡད་ཅིག་ལ། མིའི་སྤྱི་ཚོགས་འདིའི་ནང་ལོགས་ལ་ང་ཚོ་མི་ཡིས་མི་ལ་སྡུག་པོ་བཏང་ནས་བསྡད་བསྡད་ཀྱི་ཡོད་རེད་ད། ང་རང་ཚོ་མི་ཡི་སྤྱི་ཚོགས་དེ་ང་རང་ཚོ་སོ་སོའི་གིས་མེད་པ་བཟོ་བསྡད་ཀྱི་ཡོད་རེད། ང་རང་ཚོ་སོ་སོའི་གིས་སོ་སོ་མེད་པ་བཟོ་བསྡད་ཀྱི་ཡོད་རེད། ང་རང་ཚོ་སོ་སོ་རང་ཉིད་ཀྱིས་རང་ཉིད་ཀྱི་མགོ་གཡོགས་ཤིག་བྱས་ནས་རང་མགོ་རང་གིས་གཡོགས་ནས་ད་བསྡད་བསྡད་ཀྱི་ཡོད་རེད། རེད་བ། གནས་ཆེ་ས་ཅིག་ནས་ཅིག་ཏོག་ཙམ་རིམ་པ་མར་ག་སོགས་རེད། རིམ་པ་གང་ཙམ་མར་འོག་ལ་འཛུལ་བྱས་ཅིག་བརྟག་དཔྱད་བྱས་པ་ཡིན་ན། ག་འདྲ་ཟེར་རེད་ཟེར་གྱི་ལ། ད་བསམ་བཏང་པ་ཡིན་ན། ད་ང་རང་ཚོའི་དཀའ་ངལ་གྱི་རྒྱུ་སྡུག་བསྔལ་གྱི་རྒྱུ་ལ་བདེ་སྐྱིད་ཀྱི་རྒྱུ་ཡིན་པ་འཛིན་བྱས་བྱས་ནས། སྡུག་བསྔལ་གྱི་རྒྱུ་དེ་ལ་བདེ་སྐྱིད་ཀྱི་རྒྱུ་རེད་བསམ་བྱས་བྱས་ནས་ང་རང་ཚོ་བསམ་བྱས་ནས་ང་རང་ཚོ་ད་གཏོར་བཤིག་བཏང་བསྡད་ཀྱི་ཡོད་རེད། ང་རང་ཚོ་སོ་སོ་རང་ཉིད་ཀྱི་ཅིག་མི་ཚེ་གཅིག་ལ་ཆ་མཚོན་པ་ཡིན་ན་ཡང་ཅིག་ཕུགས་རིང་པོ་གཅིག་ལ་ཕུགས་རྒྱང་རིང་པོ་གཅིག་ལ་བདེ་སྐྱིད་ཐོབ་ཡག་གི་རྒྱུ་དེ་ཡང་ཅིག་བདེ་སྐྱིད་ཐོབ་ཡག་གི་རྒྱུ་དེ་ཡང་ངོས་འཛིན་མ་ཐུབ་པ་བྱས་བྱས་ནས། ཕུགས་རྒྱང་རིང་པོ་ལ་བདེ་བ་ཡོང་ཡག་གི་དེ་གི་རྒྱུ་དེ་ཡང་ངོས་འཛིན་མ་ཐུབ་པ་བྱས་བྱས་ནས་བསྡད་བསྡད་ཀྱི་ཡོད་རེད། ངོས་འཛིན་ཐུབ་ན་ཡང་ལག་ལེན་ལ་བསྟར་མ་ཐུབ་པ་བྱས། རེད་བ། ལག་ལེན་ལ་ད་བསྟར་བ་ཡིན་ན་ཡང་ཅིག་ཚད་ལོངས་པ་ཅིག་མ་ཡོང་པ་བྱས་བྱས་ནས། ད་ཡིན་ན་ཡང་ཅིག་གཞན་གྱི་ངོར་ལ་ཅིག་ག་སོགས་རེད། ཅིག་ཚུལ་དང་མཐུན་པ་དང་ཚད་ལོངས་པ་ཞིག་ཡོང་གི་ཡོད་ཅེས་བྱས་ནས་རྣམ་པ་དེ་སྟོན་ནས་ད་ང་ཚོས་འདུག་བསྡད་ཀྱི་ཡོད་པ་ཡིན་དུས་སྒང་ལ་ཅིག་རང་མགོ་རང་གིས་གཡོགས་ནས་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། ཚང་མས་ཀྱི་ཁ་ནས་ཞི་བདེ་ཟེར་བྱས་ནས་འཆམ་མཐུན་ཟེར་བྱས་ནས་ང་ཚོས་ལབ་ཀྱི་ཡོད་རེད། ད་འཛམ་བུ་གླིང་སྤྱི་ཡི་ཆ་ནས་རྒྱལ་སྤྱི་སྤྱི་ཡི་ཆ་ནས་ང་ཚོ་ལྟ་དུས་སྒང་ལ་ཞི་བདེ་ག་འདྲས་སུ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་ལྟ་དུས་སྒང་ལ་ཞི་བདེ་དེ་མི་ཡི་ཚེ་སྲོག་ལ་འཚེ་བ་བྱས་ནས་ད་ཞི་བདེ་བསྐྲུན་ཡས་ཀྱི་ཐབས་ཤེས་བྱེད་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་མི་ཡི་སྲོག་བཅད་ནས་ཞི་བདེ་འགྲོ་ཡས་ཅིག་མི་གཞན་དག་གི་སྲོག་ལ་འཚེ་བ་བྱས་ནས་སོ་སོ་སྲུང་སྐྱོབ་བྱེད་བསྡད་ཡས་ཅིག་རང་སྲུང་བྱེད་བསྡད་ཡས་ཅིག་ད་ནང་བཞིན་གྱི་མི་གཞན་དག་གི་ག་ཟེར་དགོས་རེད། སྲོག་བཅད་ནས་ད་དཔལ་འབྱོར་འགྲོ་གི་ཡོད་རེད་ཟེར་གྱིན་ད་སྐད་ཆ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་གང་ལྟར་ཅིག་ཞེད་སྣང་སྐུལ་བྱས་བྱས་ནས་འཚེ་བའི་ལས་ཀ་བྱེད་མ་ཕོད་པ་ཅིག་བཟོས་བྱས་བྱས་ནས་ཨ་ནི་ཞི་བདེ་བསྐྲུན་ཡས་དེ་ད་བྱེད་ཀྱི་ཡོད་བཟོ་འདྲ་ཅིག་ད་རེད་བ། མེ་མདའ་འཁྱེར་བྱས་བྱས་ནས་མེ་མདའི་འོག་ནས་ཞི་བདེ་བསྐྲུན་ཡས་དེ། ད་དངོས་སུ་ཁ་ནས་བཤད་ཀྱི་ཡོད་རེད། ད་རྒྱལ་ཁབ་སྟོབས་ཆེན་པོའི་གི་རྒྱལ་ཁབ་དབུ་ཁྲིད་ཚོ་གིས་དེ་བཤད་ཀྱི་ཡོད་རེད། ད་མེ་མདའི་ཁ་འོག་ནས་ཞི་བདེ་ཡོང་གི་རེད་ཟེར་བྱས་ནས། ད་བྱས་ཙང་དེ་ཡི་སྐུ་མདུན་གྱི་དགོངས་གཞིའི་ངོས་ནས་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་གཞིའི་ངོས་ནས་ལྟ་ཡོང་དུས་སྒང་ལ་དེ་ཡི་ཞེད་སྣང་སྐུལ་བྱས་བྱས་ནས་འཚེ་བ་བྱེད་མ་ཕོད་པ་ཅིག་བཟོས་བྱས་བྱས་ནས་ད་འཚེ་མེད་ཞི་བདེ་བསྐྲུན་གྱི་ཡིན་ཟེར་བྱས་བྱས་ནས་རེད་བ། སྲོག་ལ་འཚེ་བ་བྱེད་འཚེ་བའི་བྱ་བ་བྱས་བྱས་ནས་འཚེ་བ་མེད་པའི་ཞི་བདེ་བསྐྲུན་གྱི་ཡིན་ཟེར་ད་དོན་ལ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ཞེད་སྣང་བསྐུལ་ནས་འཚེ་བ་བྱེད་མ་ཕོད་པ་བཟོ་ཡ་དེ་དེ་ལ་ད་ཞི་བདེ་ཟེར་གི་མ་རེད་བ། སྔོན་ཆད་དོན་ལ་ཞི་བདེ་རྩ་ནས་ལབ་གི་མ་རེད་བསམ་གི་འདུག་ང་ཚོ་ཟུག་ལྕག་མེད་བཟོ་འདྲ་ཅིག་རྒྱག་བསྡད་ཡ་གི་ཐབས་ཤེས་དེ་ན་ཚ་བཅོས་ཡ་གི་ཐབས་རྩ་ནས་མ་རེད་བ། ཀུ་ཀུ་རིགས་ཤིག་ཅིག་ལངས་རྒྱུ་མེད་པའི་བཟོ་འདྲ་ཅིག་བཟོ་གི་ཡོད་རེད་མ་གཏོགས་ཅིག་ཐབས་ངོ་མ་དེ་དེ་ཆགས་བསྡད་ཡོད་མ་རེད་བསམ། འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱལ་ཁབ་ད་200་སྐོར་ཅིག་200་ཡན་ཡོད་ཤེས་ཀྱི་འདུག་ཏག་ཏག་གྲངས་ཀ་ཏག་ཏག་ག་འདྲ་ཡིན་ན། དེ་དཔེ་ཆ་བཞག་ན་ང་ཚོ་ཅིག་གྲོང་གསེབ་གྲོང་པ་གཅིག་ལ་ཆ་མཚོན་པ་ཡིན་ན་ཁྱིམ་ཚང་200་བཟོ་འདྲ་ཅིག་ཡོད་པ་ཡིན་ན། ཁྱིམ་ཚང་200་ཆ་ཚང་གིས་ད་མཚོན་ཆ་སྒྲུག་བསྡད་ཀྱི་ཡོད་རེད། ཉི་མ་རྟག་པར་ཞིག་མཚོན་ཆ་ལ་དོ་སྣང་བྱེད། འགྲོ་སོང་ཁ་མེད་སྣ་མེད་བཏང་། རེད་བ། མཚོན་ཆ་དེ་ཡང་དཔེ་གྲོང་གསེབ་ཡོངས་རྫོགས་རྩ་མེད་གཏོང་ཐུབ་ཡ་གི་ད་གྲོང་པ་ཏོག་ཙམ་ཞིག་མི་ཚང་ཏོག་ཙམ་ཞིག་དཔལ་འབྱོར་གྱི་ག་ཟེར་དགོས་རེད། དཔལ་འབྱོར་གྱི་ད་རྒྱབ་དཔུང་ཟེར་ལབ་དགོས་རེད་པས། དེ་གི་ཆ་རྐྱེན་ཡོད་མཁན་ཚོས་ཀྱིས་དཔེ་མཚོན་ཆ་མང་པོ་བཟོས་བྱས་བྱས་ནས་སོ་སོ་གི་གྲོང་པ་ཁྱིམ་ཚང་ཆ་ཚང་རྩ་མེད་གཏོང་ཐུབ་ཡ་གི་མཚོན་ཆ་དེ་མང་པོ་རུག་ཅིག་ཉི་མ་རྟག་པར་ཞིག་ད་གང་ལྟར་མཚོན་ཆ་སྒྲུག་བྱས་བྱས་ནས་སྡོད་བསྡད་ཡོད་རེད། ད་དེ་འདྲའི་ཅིག་གི་འོག་ནས་ཞི་བདེ་ག་འདྲས་སེ་ཡོང་ཐུབ་ཀྱི་རེད། ད་དོན་དམ་པའི་ཞི་བདེ་ག་འདྲས་སེ་ཡོང་གི་རེད། བྱས་ཙང་དེའི་ཐོག་ནས་བལྟས་པ་ཡིན་ན་འཛམ་བུ་གླིང་གི་གནས་སྟངས་ག་འདྲས་ཅིག་ཡིན་པ་ཞིག་ཕྱོགས་གཅིག་གི་ངོས་ནས་ཕྱོགས་གཅིག་ཞུ་དགོས་རེད་པས། ད་གང་ལྟར་འཛམ་བུ་གླིང་གི་གནས་སྟངས་ཅིག་ག་འདྲས་སེ་ཡོད་པ་དེ་མཐོང་ཐུབ་ཡ་ཅིག་ཡོད་རེད་བསམ་གྱི་འདུག་ད་དེ་ཙམ་དུ་མ་ཟད་པའི་ད་ད་ལྟའི་བར་དུ་ང་རང་ཚོས་ད་ང་ཚོས་ད་ལྟའི་བར་དུ་མི་ཡི་རིགས་ཆགས་བྱས་བྱས་ནས་ད་དེང་དུས་ཀྱི་ཚན་རིག་གི་འགྲོ་སྟངས་བྱས་ན་ཡང་མིའི་རིགས་ཆགས་ནས་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད་ཟེར་ང་ཚོས་གསུང་གི་ཡོད་རེད། ཞེ་པོ་ཅིག་བྱས་ཡོད་ཟེར་བྱས་ནས་ལབ་ཀྱི་ཡོད་རེད་དེ། ད་ད་ལྟའི་གནས་སྐབས་ལ་དཔེ་འཛམ་བུ་གླིང་འདིའི་ནང་ལོགས་ལ་ཆབ་སྲིད་དང་དཔལ་འབྱོར་དང་ཤེས་ཡོན་དང་གང་ཅིའི་ཐད་ནས་དཔེ་མདུན་གྲལ་ལ་སླེབས་བསྡད་མཁན་གྱི་སྟོབས་ཆེན་རྒྱལ་ཁབ་དེ་ཚོའི་ནང་ལོགས་ཀྱི་གནས་སྟངས་ལ་ལྟ་ཡོང་དུས་སྒང་ལ། དཔེར་ན་ཨ་རིའི་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན། ཨ་རི་གི་མི་འབོར་གྱི་གྲངས་ཀ་ལ་དཔག་པའི་མི་འབོར་གྱི་བརྒྱ་ཆ་ནང་ལོགས་ལ་བཤད་ཡོང་དུས་སྒང་ལ། ད་ལྟ་ག་ཟེར་དགོས་རེད། སྤྱིར་བཏང་མི་དུང་ཕྱུར་70 80ཆ་ཚང་སེམས་ལ་དཀའ་ངལ་ཡོད་པ་ཤ་སྟག་རེད། ད་དེའི་ནང་ནས་དཔེར་ན་ཨ་རི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། ཆ་ཚང་ལ་རྩ་བའི་སེམས་ཀྱི་དཀའ་ངལ་ཅིག་ད་ཡོད་རེད་དེ། དམིགས་བསལ་གྱི་ཅིག་སེམས་ཀྱི་ན་ཚ་ཕོག་མཁན་གྱི་ད་ལྟ་གྲངས་ཀ་དེ་རོ། སེམས་ཀྱི་ན་ཚ་ལ་ག་རེ་ཟེར་གྱི་ཡོད་ན། ཌི་པི་རེ་ཤན་དེ་འདྲས་དང་། ད་དེ་འདྲས་ཀྱི་སེམས་ཀྱི་ན་ཚ་དམིགས་བསལ་དེ་འདྲས་ཕོག་བསྡད་མཁན། དམིགས་བསལ་སྨན་བཅོས་དེ་འདྲས་བྱེད་དགོས་ཡ། དེ་འདྲས་ཀྱི་ཛ་དྲག་སླེབས་བསྡད་ཀྱི་གྲངས་ཀ་དེ་ཡང་བརྒྱ་ཆ་གི་30་རོ། 30་ཟིན་མ་ཟིན་བཤད་ཀྱི་འདུག་ད་འདི་ཧ་ལས་པའི་གྲངས་ཀ་ཚད་མཐོན་པོ་རེད་བསམ་གྱི་འདུག་ཧ་ལམ་པའི་ཕྱེད་ཀ་བཟོ་འདྲ་ཆགས་གྲབས་བྱེད་ཀྱི་ཡོད་རེད། འདི་རྟགས་ག་རེ་སྟོན་གྱི་ཡོད་རེད། ད་ནང་བཞིན་གྱི་ད་ལྟའི་བར་དུ་སྤྱི་ཚོགས། འཛམ་གླིང་སྤྱི་ཚོགས་ཁྱོན་ཡོངས་ལ་མཐུན་རྐྱེན་ག་ཚོད་ཙམ་ཡག་པ་ཡོད་པ་ཡིན་ན་རེད། ཆ་རྐྱེན་ག་ཚོད་ཙམ་ཡག་པ་ཡོད་པ་ཡིན་ན། ཇི་ཙམ་གྱི་ཆ་རྐྱེན་ཡག་པ་ཡོད་པའི་དེའི་ཁོར་ཡུག་གི་ནང་ལོགས་ལ། གྲོང་ཁྱེར་ཇི་ཙམ་གྱི་ཆེ་བ་ཡོད་པ་ཡིན་ན། དེའི་ཚོད་ཀྱིས་དེ་འདྲའི་གི་གྲོང་ཁྱེར་གྱི་ནང་ལོགས་ལ་རང་ཤི་རྒྱག་མཁན་གྱི་གྲངས་ཀ་དེ་མང་བ་ཡོད་རེད་ད། རོ། ལོ་རེ་རེ་གི་ནང་ལོགས་ལ་རང་ཤི་རྒྱག་ཡ་གི་གྲངས་ཀ་དེ་འབུམ་བདུན་ལ་ཁྲི་70་ལྷག་ཙམ་བཤད་ཀྱི་འདུག་འཛམ་བུ་གླིང་འདིའི་ནང་ལོགས་ལ། ལོ་རེ་རེའི་ནང་ལོགས་ལ་དེ་འདྲའི་ཉམས་ཞིབ་པའི་དེ་འདྲའི་ནང་ལོགས་ལ་ཐུག་དེ་འདུག་ག་ཚོད་ཅིག་ཏག་ཏག་བསྡད་ཀྱི་ཡོད་ན། ད་ཕལ་ཆེར་འདྲ་པོ་འདྲ་པོ་ཡིན་ས་རེད། དེ་ཡིན་ས་རེད། ད་དེ་བྱས་དུས་སྒང་ལ་ཉི་མ་རེ་རེའི་ནང་ལོགས་ལ། སྐར་ཆ་རེ་རེའི་ནང་ལོགས་ཁ་ཤས་ནང་ལོགས་ལ་མི་རེ་རེ་རང་ཤི་རྒྱག་བསྡད་ཀྱི་ཡོད་རེད། ད་ལྟའི་ང་ཚོ་སྤྱི་ཚོགས་འདིའི་ནང་ལོགས། བྱས་ཙང་དེ་གི་རྟགས་ག་རེ་སྟོན་དགོས་རེད། དེ་གི་རྟགས་དེ་ད་དུས་རྒྱུན་དུ་སྐུ་མདུན་ནས་གསུང་ཡག་གི་ང་ཚོས་དུས་རྟག་ཏུ་ཕྱི་ཡི་རིན་ཐང་ལ་གཙོ་བོ་དོ་སྣང་བྱེད་རོགས། ནང་བསམ་བློའི་རིན་ཐང་དང་བསམ་བློ་ཡར་རྒྱས་གཏོང་ཡག་གི་དོ་སྣང་དེ་ཤུགས་ཆུང་དྲགས། བསམ་བློའི་རིན་ཐང་ཡར་རྒྱས་གཏོང་ཡག་དེ་ཕྱིའི་དངོས་པོའི་རིན་ཐང་ཡར་རྒྱས་གཏོང་བ་ནང་བཞིན་ཅིག་བྱུང་ཡོད་མ་རེད། ཧ་ཅང་གི་ཚད་དམའ་པོ་སྐྱོ་ཞེ་པོ་ཅིག་སྒང་ལ་བསྡད་བསྡད་ཡོད་རེད། ད་ནང་བཞིན་དེ་ཡིན་ཙང་དེ་ཡང་སློབ་གསོ་དང་འབྲེལ་བ་ཡོད་རེད། ད་ལྟའི་གི་ད་ཡོད་ཀྱི་རྒྱལ་སྤྱིའི་གི་ཤེས་ཡོན་གྱི་ར་བའི་ནང་ལོགས་ལམ་ལུགས་ནང་ལོགས་ལ་ཅིག་ཕྱི་དངོས་པོ་དང་འབྲེལ་བའི་ཤེས་ཡོན་གྱི་ལམ་ལུགས་དེ་ཡོད་པ་མ་གཏོགས་པའི་ནང་སེམས་ཁམས་དང་འབྲེལ་བའི་ཤེས་ཡོན་གྱི་ལམ་ལུགས་ཆ་ཚང་བ་ཅིག་ཡོད་མ་རེད། ཅིག་ཡོད་འབྲེལ་བ་ཏོག་ཙམ་ཆགས་པ་ཅིག་ཡོད་པ་དེ་ཡང་སྐུ་མདུན་ནས་ནང་ཆོས་གསུང་ཡག་གི་ཅིག་བྱིས་པ་ཆུང་ཆུང་རོ། ཆུང་ཆུང་དེ་འདྲས་ཀྱི་སློབ་ཚན་གྱི་ཚད་གཞི། ང་ཚོ་ཕྲུ་གུ་ལོ་གསུམ་བཞི་ལྔ་བྱས་པ་དེ་ཚོ་མྱངས་ས་གི་སློབ་ཆུང་དེ་འདྲ་ཡོད་པ། འོ་དེ་འདྲས་ཀྱི་ད་སློབ་དེབ་སློབ་ཆུང་གི་སློབ་མའི་གི་ཤེས་ཚད་སོགས་འདྲ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ད་ཡོད་ཀྱི་རྒྱལ་སྤྱིའི་གི་ཤེས་ཡོན་གྱི་ལམ་ལུགས་དེ་གཙོ་བོ་དེ་ཅིག་ང་རང་ཚོ་གང་འདོད་པའི་དངོས་པོ་དེ་ཡར་རྒྱས་གཏོང་ཡག་དང་དེའི་ཆ་རྐྱེན་བཟང་དུ་བཟང་དུ་བསྐྲུན་ཡག་དང་དེའི་ཐོག་ནས་ག་སོ་རེ་ཅིག་སོ་སོ་མི་ཚེ་སྒེར་ལ་ཆ་མཚོན་ན་མི་ཚེ་འདི་ཆེད་འགྲོ་ཡག་དང་སྤྱི་ཚོགས་ག་སོ་རེ་ཡར་རྒྱས་གཏོང་ཡག་ཡང་དེའི་སྒོ་ནས་ཡར་རྒྱས་གཏོང་ཡག་དེ་མ་གཏོགས་ཀྱི་གོ་གི་ཡོད་མ་རེད། བྱས་ཙང་ད་འདི་ཙམ་མ་ཡིན་པ་འདོད་པའི་དངོས་པོ་ཡར་རྒྱས་གཏོང་ཡག་དེ་གི་བསམ་བློ་ཙམ་མ་ཡིན་པ། དངོས་པོ་དེ་ལ་འདོད་པ་སྐྱེ་མཁན་གྱི་གང་ཟག་རང་ཉིད་འགྱུར་ལྡོག་བཏང་ནས་རང་ཉིད་ཀྱི་རྒྱུད་ཀྱི་བསམ་བློ། འདོད་པའི་བསམ་བློ། འདོད་པའི་བློ་དེ་ལ་ཨ་ནི་འགྱུར་བ་བཏང་བྱས་ནས། དེ་ལ་ཚོད་འཛིན་བྱས་སོང་ན་རེད། དེ་ལ་ཉམས་ཞིབ་བྱས་ནས་ནང་སེམས་ཁམས་ལ་བརྟེན་པའི་ཤེས་ཡོན་དེ་ཆ་ཚང་བ་ཅིག་དགོས་ཀྱི་རེད། བྱས་ཙང་དེ་བྱུང་པ་ཡིན་ན་ཨ་ནི་གཞི་ནས་ད་འཛམ་བུ་གླིང་ཞི་བདེ་ཡོང་ཐུབ་ཀྱི་རེད་ཟེར་བ། བསམ་བློའི་ནང་ལོགས་ནས་རང་ཉིད་ཀྱིས་རང་ཉིད་གཅུན་ཡས་དང་གང་ལྟར་ཅིག་ག་སོགས། རང་ཉིད་ཀྱིས་རང་ཉིད་ལ་སྟངས་འཛིན་བྱེད་ཐུབ་ཡས་ཀྱི་དེ་འདྲའི་གི་བློ་ཡི་ནུས་པ་དེ་ཡ་གོང་འཕེལ་དུ་བཏང་ཐུབ་པ་ཡིན་ན། སེམས་ཁམས་དང་འབྲེལ་ཡོད་སེམས་ཁམས་ཀྱི་རིན་ཐང་དཔེར་ན་ཤེས་རབ་དང་། བྱམས་པ་དང་། བརྩེ་བ་དང་། བཟོད་པ་དང་། ཕན་པའི་བསམ་པ་ཟེར་དང་། སྤྱི་སེམས་ཀྱི་སྤྱི་ཚོགས་དེ་གལ་ཆེ་ཤོས་ཆགས་ཡོད་རེད། ང་ཚོ་སྤྱི་ཚོགས་ལ་བརྟེན་ནས་ཚུགས་བསྡད་ཀྱི་ཡོད་རེད། བྱས་ཙང་གལ་ཆེ་ཤོས་དེ་ཆེ་ཤོས་ཡིན་པ་ངོ་འཕྲོད་ཡས་ཀྱི་སྤྱི་ཚོགས་ཀྱི་འདུ་ཤེས། ད་སྤྱི་ཡི་བསམ་བློ་དེ་སྤྱི་པའི་འགན་འཁུར་གྱི་བསམ་བློ་དེ་སློབ་སྦྱོང་སྤྲད་ཡ་དང་། ད་ནང་བཞིན་འདོད་ཆུང་ཆོག་ཤེས་ལ་སོགས་པ་དང་། དེ་ཚོ་སྤྲད་དེ་སྦྱོང་བརྡར་སྤྲད་ཡ་དང་དེ་ཚོ་ཡར་རྒྱས་གཏོང་ཡ་གི་ཤེས་ཡོན་གྱི་ལམ་ལུགས་ཆ་ཚང་ཅིག་དགོས་ཀྱི་འདུག་ད་ནང་བཞིན་གྱི་ངའི་སྐད་ཆའི་སྐར་མ་20་འདང་གི་མ་རེད་དྲན། དེ་འདང་ནི་རེད། ད་བྱས་ཙང་དེ་ཚོ་ཡར་རྒྱས་གཏོང་ཡ་དང་ད་ནང་བཞིན་གྱི་དཔེར་ན་ཏིང་ངེ་འཛིན་གྱི་ནུས་པ་བསམ་གཏན་གྱི་ནུས་པ་རྩེ་གཅིག་པའི་བློ་ཡི་ནུས་པ་དེ་ཡར་རྒྱས་གཏོང་ཡ། དེ་ཚོ་གྲས་ཨ་ནི་བྱས་པ་ཡིན་ན། ཕྱི་གི་ད་ལྟ་རྟོག་བྱེད་མཁན་ཡོད་མེད་ལ་མ་ལྟོས་པ། ག་སོགས་རེད། ཕྱི་འདི་བྱས་དེ་ཕྱི་དངོས་པོ་སྒང་ལ་ཚུད་མི་དགོས་པ་བསམ་བློའི་ཐོག་ནས་ཚུད་ཐུབ་ཡ་གི་དེ་འདྲའི་གི་ཅིག་བློ་གི་ནུས་པ་སླེབས་ཐུབ་ཡ་ཞིག་ཡོང་གི་ཡོད་རེད་གསུངས་བྱས་ནས། བྱས་ཙང་འཕགས་པའི་གནའ་བོའི་རིག་གཞུང་རིག་པའི་གཞུང་ལུགས་ནས་བྱུང་བའི་ཤེས་ཡོན་གྱི་བསྟི་གནས་ཁང་གསུང་ཡ་དེའི་ནང་ལོགས་ལ་བསླབ་ཡ་དེ་ད་མི་དུང་ཕྱུར་70་80་ཡོངས་རྫོགས་ལ་ཕན་ཐོགས་ཡོད་བསྡད་པ། དེང་དུས་ཀྱི་གཞོན་ནུ་ཆ་ཚང་ལ་དཀའ་ངལ་སེམས་ཁམས་ཀྱི་དཀའ་ངལ་འཕྲད་དེ་དེ་སེལ་ཡས་ཀྱི་ཤེས་ཡོན་གྱི་ནང་སེམས་ཁམས་དང་འབྲེལ་བའི་ཤེས་ཡོན་ཆ་ཚང་ཞིག་ད་རྡོ་རྗེ་གདན་ཤེས་ཡོན་བསྟི་གནས་ཀྱི་དེ་ནང་ལོགས་ལ་སྤྲད་ཐུབ་ཡས་ཅིག་དེ་དགོངས་པ་བཞེས་ཀྱི་ཡོད་ས་རེད། དེ་དགོངས་གཞི་དེ་ཆགས་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་རྒྱ་གར་དང་བོད་ཀྱི་གནའ་བོའི་གི་རིག་པའི་གཞུང་ལུགས་ནང་ལོགས་ནས་གསུངས་པའི་སེམས་ཁམས་ཀྱི་འགྲོ་སྟངས། བློ་སྦྱོང་བརྡར་གྱི་རིམ་པ་དེ་དཔེ་ཧ་ཅང་གི་རྒྱས་པོ་ཆ་ཚང་བ་གསལ་པོ། དཔེ་ཆ་བཞག་པ་ཡིན་ན་གོང་དུ་ཞུས་བསྡད་ཀྱི་ད་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཡས་སུ་དེ་གཅིག་པུའི་ཐོག་ནས་བཤད་པ་ཡིན་ན་དེ་དང་འབྲེལ་ཡོད་པས་ན་བློ་རྩེ་གཅིག་པའི་ནུས་པ་ཅིག་མེད་པ་ཡིན་ན། དཔྱད་པའི་ནུས་པ་དེ་ཡག་པོ་ཡོང་གི་ཡོད་མ་རེད། བློ་གི་ནུས་པ་ཚང་མ་ཡར་སྤུངས་ཐུབ་ཡས་དེ་ཡོང་གི་ཡོད་མ་རེད། དེ་ཡོང་ཡག་ལ་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཡས་དེ་ལ་གནས་ག་འདྲས་ཅིག་ལ་འགྲོ་དགོས་རེད། ཟས་ཀྱི་སྤྱོད་ལམ་ཟས་ག་འདྲས་ཅིག་བསྟེན་དགོས་རེད། ལུས་ཀྱི་སྤྱོད་ལམ་ག་འདྲས་བྱེད་དགོས་རེད། སྒོམ་རྒྱག་པའི་ཁ་ཐོག་ལ་ལུས་ཀྱི་འདུག་སྟངས་ག་འདྲས་བྱེད་དགོས་རེད། ཨ་ནི་དམིགས་པ་ག་འདྲས། དམིགས་པ་ག་རེ་འཚོལ་དགོས་རེད། དམིགས་པ་བཙལ་ནས་སེམས་དམིགས་པ་ལ་བཞག་དུས་ག་རེ་དགོས་རེད། དེ་ཚོ་ཚང་མ་བྱས་བྱས་བྱས་ནས་དམིགས་པ་ལ་བཞག་ནས་བློ་ཡི་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་དགུ་པ་སེམས་གནས་དགུ་པའི་བར་དུ་བྱས་ནས་དེའི་རྗེས་ལ་སེམས་ག་སོ་སེམས་ད་རིམ་པ་10་པ་སོགས་འདྲ་ཞིག་ད་རྩེ་གཅིག་པའི་ཏིང་ངེ་འཛིན་གྱི་ནུས་པ་དེ་སླེབས་དུས་སྒང་ལ་ལུས་སེམས་ཀྱི་བདེ་སྐྱིད་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཡོང་ཡ་དང་བློ་དེ་གི་བྱེད་ལས་ནུས་པ་ག་རེ་ཡོང་གི་ཡོད་པ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་གསུང་ཡ་གི་དེ་འདྲའི་གི་ དམིགས་བསལ་གྱི་དེ་ཡོང་ཡ་ཡོད་པ། བྱས་ཙང་དེ་ཚོའི་གི་རིམ་པ་ཆ་ཚང་བ་ཞིག་ཡོད་པ་དེ་ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡར་བཏོན་བྱས་བྱས་ནས་ཤེས་ཡོན་གྱི་ལམ་ལུགས་ལ་ཡར་བཞག་བྱས་བྱས་ནས་འཛམ་བུ་གླིང་རྒྱལ་སྤྱི་ཡོངས་རྫོགས་ཀྱི་ཤེས་ཡོན་གྱི་ལམ་ལུགས་དེ་ཆ་ཚང་བ་ཅིག་བཟོ་ཡ་གི་དེའི་གི་ད་ག་སོ་རེད། ཞབས་འདེགས་ཁ་སྐོང་ལ་རྡོ་རྗེ་གདན་གྱི་ཤེས་ཡོན་བསྟི་གནས་ཁང་དེ་བཟོ་ཡ་དེ་འདྲ་ཞིག་ཡིན་ས་རེད་བསམ་གྱི་འདུག་ལགས།